དེ་ཡིན་ན་ད་ཁོང་གཉིས་ཀ་ར་ཟླ་བ་གཅིག་ལྷག་ཟིག་ག་བསྡད་ནོ་དེའི་རིང་ཁ་དེ། ད་དེའི་ཟམ་སྲུང་གི་ད་དེའི་ཞི་ལུ་ཕོ་གསར་དེ་ཡིན་ན་ར་ད་ཁིར་ཀ་ཅིག་མྱི་དཔེ་མེད་གི་མྱི་བརྟན་པོ་མྱི་ཡ་རབས་བསམ་པ་སོགས་ཡག་པ་ཅན་གི་དེ་མོ་ཟིག་རེད། ད་ལྟ་གི་ཁིར་ཀ་ཡིན་ན་ར་མོའི་ཐོག་ག་ཅིག་སེམས་འདྲ་ཟིག་འཁོར་ནི་མོའི་ཐོག་ག་ཅིག་བརྩེ་བ་བརྩེ་དུང་འདྲ་ཟིག་ད་ཁིར་ཀ་ཐོན་ནི་ནི་ད། ད་ལྟ་གི་ཁིར་ཀ་མོ་ཁ་བརྡ་ཡེད་གི། ད་ཁོང་ཆ་ཀ་ཟམ་སྲུང་ནི་ཁོའི་རོགས་པ་དེ་ཚོ་ཆ་ཚང་བོ་ཡིན་ན་ཁྱོད་ཁོའི་རྒན་མོ་རེད་བསམ་ནི་ད། ད་ཚང་མས་ཡིད་འདྲ་བོ་དཔེ་མེད་ཆེས་བསྡད་ཡོད་གི། དེ་ཡིན་ན་ད་ཁོ་ཁྱོད་མགྱོགས་གི་ཆུ་བོ་ཟམ་གཅིག་གི་ཧར་ངོ་ད་ཧད་རྒྱུ་ཡིན། དེ་ནས་ད་ཁྱོའི་དགའ་རོགས་དེ་ཁྱོའི་རོགས་པ་དེ་ཡིན་ཙི་གི་ནི་ཁྱོད་རྩ་ནས་སོང་བ་དེ་ཆེ། ད་དེ་གི་ཁྱེད་གཉིས་ཀ་ཅིག་ཐོང་དམ་གཉེར་གི་ཞིག་ཐུག་རྒྱུ་བོ་ད། ད་ཁྱེད་གཉིས་ཀ་ཅིག་ཚེ་འདི་བཟའ་ཚང་ཟིག་ཡག་པ་ཟིག་ཡོང་རྒྱུ་དེ་ཡིན་ཙི་གི་ནི་ཁོའི་རེ་བ་དང་བོ་མ་བོ་ཡིན། དེ་ནས་ད་གལ་སྲིད་ཁྱོའི་རོགས་པ་དེ་ཅིག་ཐུག་རྒྱུ་འདྲ་མ་ཡོད། ད་ཅིག་གི་སྐད་ཆ་འདྲ་གོ་རྒྱུ་མ་ཡོད་དེ་ནི་ད། ད་ཁྱེད་གཉིས་ཅིག་རེ་བ་འདྲ་ཟིག་མ་ཡོད་ན། ད་གི་གཉིས་ཀ་བཟའ་ཚང་ཡིན་ན་ཞིག་བསྡད་ན་ཨ་བ་གི་ད་ཁོ་ཁྱོད་རེ་བ་རྒྱབ་ནས་ཁོ་ཏག་ཏག་ད་ཁྱོའི་ཐོག་གི་སེམས་འདྲ་བོ་འཁོར་གི། ཁོ་ཁྱོད་བརྩེ་བ་བརྩེ་དུང་འདྲ་བོ་ད་ཐོན་བསྡད་ཡོད་གི། དེ་ཟེར་ནི་ད་མོ་བཤད་གི། དེ་ནས་ད་མོ་ར་དེ་ཟེར་ནི། ད་ཏག་ཏག་མོའི་དགའ་རོགས་དེ་ད་མོ་ཞིག་བཙལ་ནི་ད། ད་ཁོང་གཉིས་ཀ་ཅིག་ཐུག་རྒྱུ་ཟིག་ད་ཁོང་གཉིས་ལྷན་ན་འདུག་རྒྱུའི་ལས་དབང་ཟིག་ཅིག་ཡོད་བཏང་ན། ད་མྱི་ཁྱོའི་བཀའ་དྲིན་དེ་ད་ཁོང་གཉིས་ཚེ་གང་བོ་མི་བརྗེད་ནོ་ཁོ་ཐག་ཡིན། ཁོང་གཉིས་ཀྱིས་ཁྱོད་ཆི་ཟིག་མིན་ན་ཆི་ཟིག་ཡིན་ན་དྲིན་ལན་ཟིག་འཇལ་གི་ཡིན། དེ་ནས་ད་མོ་མྱི་དེ་ཅིག་ཆི་མོ་བཙལ་ན་ད་ཅིག་བཙལ་ན་ཐུག་རྒྱུ་མ་ཡོད། སྐད་ཆ་དྲིས་ན་གོ་རྒྱུ་མ་ཡོད། ད་ཁོང་གཉིས་ཀ་རེ་བ་ཟིག་ཧུ་གི་མ་ཡོད་རྒྱུ་དབང་དུ་བཏང་བཏང་ན། ད་མོ་ར་ཅང་འཁོར་ས་ཆགས་ས་ཡོད་ནི་མ་རེད། མོའི་ཕ་མ་གཉིས་ཀ་ཡིན་ན་ནི་ད་དགོན་པའི་ནང་དགེ་བསྙེན་སྒྲུབ་ནི་ད། ད་ཆོས་སྒྲུབ་ནི་བསྡད་བཏང་བ་ནི་རེད། དེ་གི་ད་མོ་ཁྱོད་ད་ལྷན་ན་འདུག་ག་ད་གི་གཉིས་བཟའ་ཚང་ཡིན་ནི་ལྷན་ན་འདུག་རྒྱུ་དེ་མོ་ཁྱོད་དེ་རིང་ཁས་བླངས་ནི་ཡིན། དེ་ཟེར་ནི་ད་ད་མོ་སྔར་གི་སེམས་གི་སྐད་ཆ་དྲང་མོ་དྲང་རྐྱང་བོ་དེ་ད་ཁིར་ཀ་བཤད་དེ་དེ་ཡིན་ནི། དེ་ནས་ད་ཁིར་ཀ་ཡིན་ན་ར་དཔེ་མེད་དགའ་འོ་གི། དེ་ཡི་ད་དེ་གི་ཉི་མ་ཆ་ཙིག་མི་མ་འགོར། ད་དེ་གི་ཉིན་ཚིག་ཟིག་ག་ད་ཁིར་ཀ་གི་ཉིན་འགྱོ་ཟེར་གི། ད་དེ་ནས་ཁོང་གཉིས་ཀ་འགྲོ་ད་དེ་ནི་ད། ད་དེ་ཆུ་བོ་ཟམ་གཅིག་གི་ཐོག་ནས་སུ་ར་བུད་ད་དེ་ནི་ད། ད་ཧར་ཕྱོགས་གི་དེ་ཟམ་སྲུང་ནི་དེ་ཚོ་ཡིན་ན་ར་ད་སྔོན་གི་ཟམ་སྲུང་ནི་དེ་ཚོ་མ་རེད། སྤྱིར་བཏང་གི་དེ་ཟམ་སྲུང་དེ་ཚོ་ཡིན་ན་ད་ཟླ་བ་གཅིག་གཉིས་གཅིག་གཉིས་གི་ནང་ད་སྐོར་ར་བརྒྱབ་ནི་ད་བརྗེད་གི་བསྡད་ཡོད་ནི་དེ་མོ་ཟིག་རེད། ད་ལྟ་གི་སྔོན་གི་ཟམ་སྲུང་དེ་ཚོའི་ནང་ནས་ད་ཤེས་རྒྱུ་འདྲ་དེ་མོ་ཁུར་ཟིག་ག་མེད་གི། ཚང་མ་རིག་མ་མྱོང་ནི་ཏག་ཏག་རེད། དེ་ཡི་ད་ལྟ་གི་ཁུར་གི་དེ་ནས་མོ་ངོ་སྤྲོད་ཡི་ད་ད་འདི་ཡིན་ན་ཁོའི་དེ་གི་མནའ་མ་རེད། ད་ལྟ་གི་འདི་ཆུ་བོ་ཟམ་གཅིག་འདི་ཧར་ངོ་སོང་ད་དེ་ནི་ད། ད་ལྟ་གི་བྱ་བ་རེད། དེ་མོ་དོན་དག་རེ་སྒྲུབ་རྒྱུ་ཡོད། དེ་སོ་སོང་ནི་ཉི་མ་ཁ་ཤས་ཟིག་གི་ད་ཕྱིར་ར་ཡོང་རྒྱུ་རེད། ཕྱིར་ར་ཡོང་དུས་ན་ད་འདི་ཁྱི་ཆུ་སི་ར་ཡོད་ཁ་ཤས་ཤིག་ངོ་བ་གཏོང་། དེ་ཟེར་ནི་ད་ད་ལྟ་གི་ཁུར་གི་ངོ་སྤྲོད་དེ་ཁ་བརྡ་ཡི་དེ་ཡི་ད་གི་ད་ལྟ་ཆ་ཀ་ཚང་མས་ར་ད་ཁྱེར་ཀ་ཕྱིར་ར་ནམ་ཡོང་ན་ད་ལྟ་གི་ཁོང་ཆ་གི་ཁྱོད་ངི་ག་ཧ་གི་དེ་སེམས་ཁྲལ་མི་དགོས་དེ་ཟེར་ཐལ། དེ་ནས་ད་མོ་དགའ་ནི་ད། ད་ལྟ་གི་དེའི་ཆུ་བོ་ཟམ་གཅིག་དེ་ཧར་ངོ་བུད་ནི་ད། ད་ལྟ་གི་དེ་ནས་ཡར་ར་སོང་ནི་ད་དེ་ན་གྲོང་བ་བཟོ་ནི་རེད། ད་དེའི་ནང་ང་སོང་། དེ་ནས་ད་དེའི་གྲོང་བ་དེའི་ནང་ནས་ནི་ད་རྒྱུ་མཚན་སྐད་ཆ་དེ་ད་དབྱིབས་གི་ཧ་ར་ཅིག་བདེ་བའི་ཉམས་མི་འབྱུང་ནི་ཟིག་ཡིན་ནི་འདྲི་ཞོར་གི་དེ་ཡིན་ནི་སོང་ནི་ཡིན་ད། ད་ས་མཚམས་ཟིག་ག་མོ་ད་ཧར་ནང་གི་དེ་མི་སྡེ་བ་ཟིག་གི་ནང་ང་ཐོན་ནི་དེ་ཡི་ད་ད་དེ་ཟིག་ན་ད་མྱི་མང་ཟིག་སྒོ་ཟིག་ག་བསྡད་དེ་ནི་ད་ཁ་བརྡ་ཡིན་ནི་དེ་ཡིན་ནི་བསྡད་དོག་དེ་ནས་ད་མོ་ཅིག་རང་ཁའི་ལམ་འགྱོ་གི་ད་དེ་མི་ཅིག་བུད་མེད་ཕལ་བ་ཟིག་བཀལ་དེ་ནི་ད། ད་དེ་ཆུ་བོའི་ལོ་སོང་ནི་ད། ད་ཁ་བརྡ་འདྲ་ཡི་དེ་རིགས་ནི་སྐད་ཆ་ཡར་ཁྱི་མར་ཁྱི་ཡིན་ནི། དེ་ནས་ད་ཅིག་སྔོན་མ་ཟིག་ཡིན་ན་ད་འདི་སྟོང་དཔོན་ཚང་གི་བཙུན་མ་ཟིག་ད་ཅིག་དེ་རིགས་ནི་ད་ཤོར་སོང་བྲོས་བཏང་ནི་དེ་མོ་ཟེར་རྒྱུ་ཟིག་ཡོད་ཐལ། དེ་སོ་ཆི་ཟིག་ཡིན་བཏང་ནི་རེད། དེ་མོ་ཟེར་ནི་ད་མོའི་སྐད་ཆ་དྲིས་ནི་དེ་ཡིན་ནི་ཡིན་ད། དེ་དུས་ད་དེ་ནང་གི་མྱི་དེ་སུ་ད་ཏག་ཏག་གི་ད་སྔོན་མ་ཟིག་ག་དེ་མོ་དོན་རྐྱེན་ཟིག་བྱུང་མྱོང་ནི་རེད། ད་ཟླ་བ་ཡུན་ཟིག་འགོར་དོན་ནི་རེད། ད་དེ་དུས་ཡིན་ན་ད་འདི་སྟོང་དཔོན་ཚང་གི་ད་བཟུང་དོན་ནི་བཙུན་མ་ཟིག་ག་ནག་ཅན་ཟིག་ད་སྟོང་དཔོན་ཚང་གི་དཔོན་མོ་དེ་ཧད་བཏང་ནི་རེད། དེ་ནས་ད་དེ་དཔོན་མོ་དེ་ཡིན་ན། ད་སྟོང་དཔོན་ཚང་གི་ད་ངོ་སྐལ་ཟིག་ག་མང་ང་ཟིག་བྱིན་ད་དེ་ནི་ད། ད་དེ་དཔོན་མོ་ཚང་གི་ད་ཕ་མ་གཉིས་ཀྱི་ཅིག་རྒྱུ་ཟོག་འཁོར་གྱི་ཡོད་ནོ་དེ་སྟོང་དཔོན་ཚང་གི་བླངས་ད་དེ་ནི་ད། ད་ཕ་མ་གཉིས་ཀ་ད་དེ་དཔོན་མོ་དེ་ཆུ་བོ་ཟམ་གཅིག་གི་ཧར་ངོ་ད་རྒྱང་ཕུད་བཏང་བཏང་ནི་རེད། ད་ཧ་གི་ཕྱིར་ར་ཡོང་རྒྱུ་ཡོད་ནི་མ་རེད། དེ་ནས་ད་དེ་ཆུ་བོ་རྒྱང་ཕུད་བཏང་ནི་ད། ད་ཅང་ཆེ་ཟིག་འགོར་ཡོད་ནི་མ་རེད། ད་དེའི་བཙུན་མ་ད་བྲོས་འགྱོ་རྒྱུ་དེ་ཡིན་ན། ད་སྟོང་དཔོན་ཚང་གི་དམག་གི་ད་བཟུང་ནི་ད་བསད་དེ་མགོ་བཅད་དེ་ཁྱེར་ཁྱེར་འོང་ནི་ད། སྟོང་དཔོན་ཚང་གི་མཁར་གི་རྩེ་མོ་ད་དེའི་མྱི་མགོ་དེ་བཏགས་ནི་ད། ད་ཉི་མ་མང་ང་ད་ཟླ་བ་དེ་མོ་ནི་ད། ད་དེའི་མགོ་བཏགས་ནི་སྐྱུར་བཏང་ནོ་ད་མྱི་མང་གི་རིག་ནི་རེད། དེ་ཟེར་ནི་བཤད་གི། དེ་ནས་ད་མོ་ཧོ་གི་དེ་ཆུ་སྔུན་ནས་ཅིག་འདུག་རྒྱུའི་སྤོབས་པ་འདྲ་བོ་མེད་གི། མོ་ཧོ་གི་སེམས་གི་མི་བཟོད་གི། ད་ད་གི་ཅིག་ད་མོ་ཡིན་ནི་ད་དེ་ཆུ་ཉམས་མི་འཇོག་ནི་ཟིག་ཡིན་ད་དེ། ད་དེ་ཆུ་རྩིབ་ནས་བུད་དེ་སོང་ནི་ད། ད་དེ་ཧག་ཟིག་ག་སོང་ནི། ད་ངུ་ངུ་ནི་ཧུ་ཟིག་བཏབ་ནི་དེ་ཡིན་ད་དེ། ད་ད་འོང་དུ་ཨེ་བདེ་ན་དེ་མོ་ཟིག་ར་ཅིག་ཨེ་ཡིན་ན་དེ་བསམ་ད་དེ་ནི་ད། ད་ཡང་ཡར་ར་སོང་ནི་ད། ད་ད་གི་ཅིག་སྡེ་བ་རེ་ཐུག་ནི་དེ་ཡིན་ན་འདྲི་ཞོར་རེ་སོང་དེ་ཡིན་ན། ད་མང་གི་ད་སྐད་ཆ་བཤད་ནོ་དེ་མཚུངས་གི། ད་ཚང་མས་བཤད་ནོ་དེ་གཅིག་རེད། དེ་ཡིན་རུང་གི་མོ་ད་རུང་བློ་མ་བདེ། ད་ད་རུང་ཡིན་རུང་ཡིད་མ་ཆེས་ནི་ད་ཧ་ར་སོང་གི་སོང་གི་དེ་ཡིན་ནི། ད་ས་མཚམས་ཟིག་ག་ད་ཁོང་གི་ཉེ་ས་ཟིག་ག་ད་མོའི་ཨ་ཁུ་གི་སྒོ་ལྕགས་གི་ཁྱིམ་ཚང་ཟིག་ཡོད། ད་དེ་སང་ང་ཐོན་བཏང་ད། དེ་ནས་ད་མོ་དེ་སང་ནས་བསྡད་དེ་ནི་ད་དེ་སང་ང་ཡང་ད་དེའི་རྒྱུ་མཚན་དུ་ད་མོ་ཡིན་ནི་ད་སྐད་ཆ་འདྲ་བོ་དྲིས་ནི་དེ་རིགས་ཡིན་ན་ད་དེ་སང་གི་གསལ་བོ་ཞིག་ད་དེ་སང་གི་ཡིན་ན་བྱ་རྒྱུ་ཡང་ད་ཐེམ་གི་མྱི་དེ་ཆོས་བྱ་རྒྱུ་གཅིག་རེད། ད་དེ་རིགས་ད་དེ་ད་དེ་བཙུན་མ་དག་དམག་གི་བསད་དེ་མགོ་ལ་བཅད་དེ་ཁྱེར་འོང་མྱི་མགོ་རློན་པ་བོ་ཁྲག་འཛར་གི་ད་དོ་དུ་ན་ད་སྟོང་དཔོན་སང་གི་མཁར་གི་རྩེ་མོ་བཏགས་དོ་ནོ། ད་གི་ཡུལ་སྡེ་རུ་སྐོར་ཆ་ཚང་གི་རིག་ནི་རེད། དེ་རྗེས་ནི་ད་ད་མོ་བྱ་གི། དེ་ནས་ད་མོ་སེམས་གཏིང་ནས་ད་རེ་བ་འདྲ་བོ་ཟ་དུ་ཁོ་འདྲ་བོ་ཆད་དུ་ནི་ད་ད་མོ་ཅིག་ཅིག་ག་སྒུག་རྒྱུ་ཟིག་ད་རེ་བ་རྒྱག་ས་ཟིག་མ་ཡོད་ནི་རེད། དེ་གི་ད་གདོང་ནས་ཅིག་སྐྱོ་རྒྱུ་ཟིག་ག་ངན་པ་ཟིག་ཡོང་ནི་ད་སྡུག་གི་ཁུར་བོ་ཟིག་ཁུར་ནི་ད་གདོང་ནས་ཆུ་མི་ཆད་དེ་ངུ་ཞོར་རེད། ད་དེ་ཨ་ཁུ་སང་གི་ལོ་ནས་ཉི་མ་གཉིས་འདྲ་ཙམ་མ་བསྡད། ད་དེ་གི་ཕྱིར་ར་ཟམ་ཁ་དེ་ཐོན་ཁྱེར་རུང་། ད་དེ་གི་འདི་སྟོང་དཔོན་སང་ཡིན་ན་ད་ཅིག་མྱི་ཟིག་གི་མྱི་མགོ་དེ་བཅད་ཁྱེར་འོང་ནི་ད་ད་དེ་མཁར་གི་རྩེ་མོ་ད་ཉི་མ་མང་ཟིག་ག་བཏགས་བཏང་ནོ་དེ་ཁོ་ཐག་ཡིན་ཟིག་ད་མྱི་མང་ཟིག་གི་རིག་གི་བསྡད་ཟིག་ད་དེ་མྱི་མགོ་དེ་ཁྱེར་འོང་ནི་ད་དེ་མགོ་བཏགས་འདུག་སྐྱ་པོ་དེ་ཡིན་ན་ད་འདི་སྟོང་དཔོན་དེ་ཁུར་གི་ད་ཁོའི་ཁྲིམས་དེ་འདི་མོ་བཙན་པོ་ཟིག་ཡིན་ཟེར་ནི་མ་འོང་བ་ན། ད་དེ་བཙུན་མ་དེ་ཚོ་དེ་མིན་ནི་ཤོར་མི་ཐུབ་སྐྱ་ད་ད་ཅིག་མ་འོང་བ་གི་ད་དེ་ས་ཆ་ཡུལ་ཁམས་དེ་མ་ར་ཁྲིམས་གི་ཅིག་དམ་དྲག་ཡེད་སྐྱ་ཟིག་གི་དེ་མོ་ཟིག་གི་ཆེད་དུ་ད་སྟོང་དཔོན་སང་གི་ཅིག་ལས་ནི་ཟིག་ཡིན་ནི་ཡིན་ནི། དེ་མིན་ན་ད་དེ་སྟོང་དཔོན་སང་གི་ར་མདའ་མངགས་བ་གི་དམག་དེ་ཚོས་ད་ཅིག་གང་ཟིག་གི་མྱི་ཟིག་ཤི་དོ་ནི་ཟིག་ཡིན་ན་ད་རང་གིས་ཅིག་མྱི་ལམ་འགྱོ་ཟིག་འདྲ་ཟིག་དེ་མོ་ཟིག་བསད་དེ་ནི་ད་དེའི་མགོ་ལ་ད་ཁྱེར་འོང་ནི་ད་ད་སྟོང་དཔོན་སང་ང་ཅིག་མགོ་འདྲ་ཟིག་གཡོག་ནི་ཡ་ར་དེ་མཁར་གི་རྩེ་མོ་ཟིག་ག་བཏགས་བཏང་ནི་ཡིན་ན་གང་ཅི། ད་དེ་སྟོང་དཔོན་སང་གི་མཁར་གི་རྩེ་མོ་དེ་མྱི་མགོ་ཟིག་བཏགས་ནི་ད་ད་རང་ཁྲག་སོ་འཛར་ཞོར་རེ་ཉི་མ་མང་ཟིག་ག་བཞག་བཏང་ནོ་དེ་ད་ཡུལ་ཁམས་གི་མྱི་དེ་ཚོས་བཤད་གོ་ནོ་དེ་བདེན་པའི་སྐད་ཆ་ཟིག་ཡིན་ཟིག་མི་ད་དེ་ཡང་ཅིག་རྫུན་ཟིག་འདྲ་དེ་མོ་ཟིག་མ་ཡིན་ཟིག་དེ་ནས་ད་འདི་ཞི་མོ་དེ་རེད། ད་ལྟ་གི་དེའི་ཟམ་ཁ་ནས་ད་ལྟ་གི་མིར་ཀ་ཟམ་སྲུང་དེ་ཚོ་ཚང་མས་ཤེས་ནི་རེད། ད་ཧར་ཕྱོགས་གི་ཟམ་སྲུང་ཞི་ལི་དེ་ད་རྒན་མོ་ཡིན་ནོ་ཚང་མ་ད་ངོ་སྤྲོད་དེ་བཏང་བ་ནི་རེད། དེ་གི་ད་ཤར་སེ་དེ་ཆུ་བོ་ཟམ་གཅིག་དེའི་ཐོག་ནས་ད་ཕྱིར་ར་མངགས་བཏང་ཟིག་དེ་ཡི་ད་དེ་ད་ཧར་ཕྱོགས་གི་ད་དེ་ཞི་ལི་དེའི་ལོ་ཐོག་ནི་དེ་ཡི་དུས་ན་ད་ལྟ་གི་དེ་ཞི་ལི་དེ་ཡིན་ན་ད་ཆི་ད་ད་ཆི་ཅིག་སྐད་ཆ་འདྲ་དེ་མོ་ཨེ་གོ་ད་ད་ཆི་ཟིག་ཡེད་གི་རྒྱུ་མཚན་འདྲ་དེ་མོ་ཅིག་བཤད་རྒྱུ་འདྲ་དེ་མོ་ཨེ་ཡོད་གི་དེ་ཟེར་དུས་ན། ད་ལྟ་གི་མིར་ཀ་ཡིན་ན་ད་ཅི་མེད་གི། ད་མུ་དེ་དགའ་རོགས་དེ་དེ་མུ་དེ་མྱི་དེ་ཡིན་ན་ད་སྟོང་དཔོན་སང་གི་དེར་ཡིན་ན་བསད་དེ་ནི་ད་ད་མགོ་མཁར་གི་རྩེ་མོ་བཏགས་ནི་ད་ད་ཉི་མ་མང་ང་བསྡད་པ་ཡིན་ན་སྤྱིར་བཏང་ཐ་ཟེར་གི་དེ་ཟེར་ནི་ད་ད་དེ་ནི་མིར་ཀི་སྡུག་གི་མ་བཟོད་དེ་ནི་ད་དེ་སྔ་ནས་ཞིག་ངུ་དེ་ཡི་ད་དེ་ད་ལྟ་གི་མོ་ཡིན་ན་ད་སྔོན་ན་འདི་ནས་ཧ་ར་འགྱོ་དུས་ནས་མུ་ཁྱོད་བཤད་བཏང་ནས་ཚིག་ཟིག་ཡོད། ད་མོ་ཁྱོད་ད་ལྷ་ན་ད་དངོས་སུ་ད་བཟའ་ཚང་ཏག་ཏག་ཡིན་ན་ད་གི་གཉིས་ཀ་འདུག་རྒྱུ་ཡིན། དེ་ཟེར་ད་དེ་ནི་ད་ད་དེ་ནས་ནི་ད་ཁིར་གཉིས་ཀ་བཟའ་ཚང་ཏག་ཏག་ཡིན་ནི་ད་ལྷ་ན་བསྡད་དེ་ནི་ད་དེ་ནས་ད་དེ་ཅིག་ཁོང་ཁ་འདྲ་འདྲ་ད་དེ་ཞི་ལི་དེ་ད་ཅིག་མ་ཧྲོ་འདྲ་འདྲ་དེ་མོ་ཡིན་གི་སྐབས་ཟིག་ག་ད་གཉིས་ཀ་ལྷ་ན་མཉམ་དུ་འགྲོགས་ནི་ད་ད་ཞི་མོའི་ཕ་མ་གཉིས་ཀ་ད་དེ་དགེ་བསྙེན་གི་དགོན་པ་དེ་ནང་ན་ད་ཆོས་སྒྲུབ་གོ་ནོ་དེ་གཉིས་ཀའི་ལོ་སོ་སོང་ནི་ད་ད་ཕ་མ་གཉིས་ཀ་ཅིག་སྐོར་དུ་བརྒྱབ་ནི་ད་གི་ཕ་མ་གཉིས་ཀ་ར་ཡིན་ན་ད་དེ་རྒྱུ་མཚན་དེ་ཆ་ཚང་བོ་དེ་བཤད་དེ། ད་མོ་དེར་ཡིན་ནི་ཆུ་བོ་ཟམ་གཅིག་གི་ཧར་ངོ་འདི་ཞི་ལི་དེ་རོགས་ཡིན་ནི་དེར་ཡིན་ནི་སོང་ནི་མོ་རྩད་གཅོད་ཡིན་ནི་ཨ་ཁུ་སང་ར་སོང་ནི་སྡེ་བ་མང་ར་སྐད་ཆ་དྲིས་ནི་དེ་ཡིན་ན་ད་དེར་ཡིན་ནི་ད་གི་ཆོ་སི་ར་རྒྱང་ཕུད་བཏང་ནི་ཆེ་ཟི་མ་འགོ་རེ་ནི་ད་ད་ལྟ་གི་ཁིར་ཀ་བཟུང་ནི་ད་ད་མགོ་བཅད་དེ་ནི་ད་མགོ་སྟོང་དཔོན་སང་གི་མཁར་གི་རྩེ་མོ་བཏགས་ནི་ད་ད་ཟླ་བ་ཉི་མ་ཡིན་ནི་སྤྱིར་བཏང་ཟི། དེ་ཟེར་ནི་རྒྱུ་མཚན་ཆ་ཚང་བཤད། ད་དེ་ནས་ཡིན་ན་ད་ཁོང་གཉིས་ཀ་འདིར་ཡིན་ན་བཟའ་ཚང་ཡིན་ན་འདུག་རྒྱུ། ད་ཁོང་གཉིས་སྐད་ཆ་བཤད་དེ་ཐག་བཅད་དེ་དེ་བཞག་གོ། ད་ཁིར་ཀ་ཡིན་ན་མྱི་བསམ་པ་བཟང་ང་ཅན་ད་མྱི་ཡ་རབས་མྱི་དགའ་ཟིག་ཡིན། དེ་ཟེར་ནི་ཕ་མ་སོ་བཤད་དེ་དེ་ཡིན་ན་ད་ཕ་མ་གཉིས་ཀས་ར་ད་ཤེས་གི་འགྲིག་དོག་གི། ད་ཅི་ག་ལས་དུ་མི་མ་བསགས་ནི་རེད། ད་དེ་ཡིན་ན་ད་འདི་མྱི་དེ་ད་ཁྱེད་གཉིས་ཀ་ད་ཅིག་བཟའ་བ་ཡག་པ་བཟའ་ཚང་ཡག་པ་ཟིག་ནི་ད་ཁྱེད་གཉིས་འགྲིག་མོ་མཐུན་མོ་ཟིག་ལྷ་ན་འདུག་རྒྱུ་བོ་དེ་ཟེར་ནི་ད་ད་ཕ་མ་གཉིས་ཀས་ཡིན་ན་ར་བཤད་གི། དེ་ནས་ད་མོ་ངར་གི་ད་སེམས་ཟིག་ད་འགྱོད་པ་ཟིག་ད་སེམས་སྡུག་ཟིག་རིམ་གང་བསྡུས་ནི་ད་ད་ལྟ་གི་ཕ་མ་གཉིས་ཀའི་ལོ་ནས་ཕྱིར་ར་ཐོན་ཁྱེར་རུང་། ད་ལྟ་གི་མོ་ད་ལྟའི་ཟམ་སྲུང་གི་ད་ལྟ་གི་མིར་གི་རྒད་པོ་ཅང་པོ་རེ་རེ་དེ་ཡིན་ན་ར་ད་ཁ་བརྡ་ཡིན་ན་ད་སྙིང་རྗེ་རེ་ཏག་ཏག་ད་ལྟའི་མྱི་ད་ཁིར་ཀ་ཡིན་ན་ར་ད་མགོ་འདི་མོ་གི་ད་སྡུག་ག་ངར་ཡོང་སྐྱ་པོ་ཡིན་རྒྱུ་ཏག་ཏག་ད་མོའི་དོན་དག་ཡོང་ནི་རེད། ད་སྔོན་ཡིན་ན་ར། ད་མོ་སྐོར་རྒྱག་ནས་ཡོང་རྒྱུའི་གནམ་ས་ཁ་ཆེ་དཔའ་དེ་ད་དེའི་བར་མོ་ལྷ་ས་བུད་སོང་། དེ་ནས་ད་ཁིར་ཀ་མོ་སྐོར་རྒྱག་ནས་ཡོང་དུས་ན་ད་ཅིག་ག་སྐོར་རྒྱག་ས་མ་ཡོད་དེ་ཤུར་གཏོང་བའི་ཐུག་ནི་ད། དེ་ནས་ད་ཁིར་ཀ་ཕྱིར་ར་འགྱོ་ཁ་ད་སྟོང་དཔོན་སང་གི་རྟ་ཁྱིའི་ནང་ནས་རྟ་དེ་དུ་སོང་ནི་དེ་གི་ད་ཅི་དཔེ་ད་རམ་ད་ཡེ་ ད་དམག་སོང་ནི་ད་ད་དེ་ཡིན་ནི་བཟུང་ནི་ད་དེ་གི་ད་ཁྲིམས་མ་བསྡུ་ཚུལ་ད་དེ་གི་མི་ཧུ་ཚུལ་དེ་ལོ་རྒྱུས་ཆ་ཚང་བོ་བཤད་དེ་ད་དེ་གི་ཁུར་ཀ་འབྱར་ནི་དེ་ནས་ད་ཧུ་རེད་ད་ད་སྙིགས་ཆེར་ཧད་དེ་ཡི་ད་ད་དེ་གི་གཉིས་ཀ་ཕྱིར་སོང་ནི་ད་དེ་ཟམ་གོ་དེ་ནས་ད་བཟའ་ཚང་ཏག་ཏག་ཡི་བསྡད་དེ་ནི་ད་ད་དེ་ནས་ད་དེ་གི་ཟླ་བ་ཆ་ཚིག་མི་མ་འགོར་རེ་ད་དེ་གི་མུར་གི་ལུས་ཨེ་ད་ཞ་ཡི་འདྲ་འཁོར། འོ་དེ་རིགས་ཡིན་ནི་ད། ད་དེ་གི་གཉིས་ཀ་དེ་ཟམ་གོ་དེ་ནས་བཟའ་ཚང་ཏག་ཏག་འོ་ཡིན་ནི་བསྡད་བཏང་སི། དེ་ནས་ད་འདི་ཅིག་གི་ཟིག་བཞག་བཏང་ནི་ད་ད་ཕྱིར་ར་སོང་ད་དེ་ད་ཡང་ད་དེ་ཞི་ལུ་དེའི་ལོ་རྒྱུས་བཤད་རྒྱུ་ཡིན་ན་གི་ཆ་གི། དེ་ནས་ད་དེ་ཞི་ལུ་དེ་ཡིན་ན་ད་དེ་གི་དེ་རེད། ད་སྔོན་མ་ཡིན་ན་ཁུར་ཀ་དེ་སང་གི་ལོ་ནས་ད་ཧ་ར་ལུག་ཁོངས་སུ་སོང་ནི་ལུག་ག་བཞག་པ་ཧང་ནི་ད་ལུག་སོ་བཤད་ཐུབ་ནི་དེ་མི་ཟིག་དྲག་གི་བསྡད་དོ་ད་རེད། དེ་ནས་ད་ལྟ་ཡིན་ན་ར་མུ་མཐུད་དུ་ད་དེ་མ་མོ་དེ་གཉིས་ཀྱིས་ད་ཁུར་ཀ་བདག་ཡིན་ནི་ད་ད་ལྟ་གི་ཅིག་ཆག་སྨན་ད་དེ་མི་གང་དགའ་བོ་འཐུང་ད་ལྟ་གི་ཅིག་རྐྱང་བཞི་བསྐྱལ་ད་ད་ཆག་ཡ་ར་འབྱོར་བསྐྱལ་ད་དེ་མི་གི་རྩར་སྨན་འདྲ་མི་འདྲ་དེ་གཉིས་ཀྱིས་བསྡུ་ཤེས་སུ་དེར་ཡིན་ནི་བསྡུ་ནི་བླུད་དུ་སྨན་བཅོས་ཡིན་ནི་ཡ་ར་ཇེ་དྲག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 ་ཇེ་དགའ་ཡིན་ནི་ད་ད་ལོ་གཅིག་ཟིག་ག་དེ་སང་གི་ལོ་ནས་ལུས་སོང་སི། དེ་ཡི་ད་ད་ལོ་གཅིག་ལྷག་ཟིག་འགོར་དུས་ན་ད་དེ་གི་ཁུར་ཀ་སང་དྲག་ཡིན་ནི་བདེ་དྲག་ཡིན་ནི་ད་ཁུར་ཀ་མྱི་ཏག་ཏག་ལོག་ནི་དེ་ཡི་དུས་ན་ད་དེ་གི་སྔུན་ནས་ཆ་གི་སྐད་ཆ་བཤད་བཏང་ནི་རེད། ད་ཁོ། ད་ཁོའི་དགའ་རོགས་ཀྱི་ཞི་མོ་དེ་བཙལ་ནས་ད་ཁོ་དེར་ཡིན་ནི་ད་འགྱོ་རྒྱུ་ཡིན་དེ་ཟེར་ནི་ད་དེ་གི་ཁུར་ཀ་གྲོ་ཁ་གྲོ་བཅུ་ཆ་ཚང་བ་བསྡུ་གསོག་ཡིན་ནི་ད་དེ་གི་དེ་སང་གི་ད་རྟ་ཟིག་ག་སྒ་ཟིག་ཞོན་ནི་ནི་ད་ད་བུ་ཁུར་འདབ་ཏག་དེ་ཡི་ད་དེ་ནི་ད་ད་དེ་གི་དེ་ནས་ལམ་མ་བུད་ད་དེ་ནི་ད་ད་ཆུ་བོ་ཟམ་གཅིག་གི་འདི་ཟུར་ངོ་ཚ་ནས་ད་དེ་གི་ཁུར་གི་མི་དག་ཡིན་ནི་ད་ཅིག་ཧི་གི་མི་ཁེར་འགྱོ་ཟིག་ག་ཐུག་ན་ད་ཅིག་ཁྱིམ་ཚང་ཁེར་འདུག་ཟིག་ག་ཐུག་ན་ད་ཅིག་སྡེ་བ་གྲོང་བ་རུ་སྐོར་ཟིག་ག་ཐུག་ན་ད་ཁུར་གི་ཡིན་གི་ད་གཅིག་ག་ལུག་ག་མ་བཅུག་ཡིན་ནི་ད་སྐད་ཆ་དྲིས་གི་དྲིས་གི་དྲིས་གི་སྐད་ཆ་དྲིས་ནི་ད་ད་དེ་ཡིན་ནི་དེའི་ས་ཕྱོགས་དེ་ནས་གཅིག་ག་ལུག་ག་མ་བཅུག་གི་སྐད་ཆ་དྲིས་ནི་སྐོར་ར་བརྒྱབ་ནི་ཞིག་ཡོང་ཟིག་ད། ད་དེ་མི་གི་ད་སྟོང་དཔོན་ཚང་གི་སི་ར་དེར་ཡིན་ནི་རྒྱང་ཕུད་བཏང་བཏང་ནས་དེ་མི་ཅིག་ཧ་བོ་གསུམ་ཟི་འདི་ན་ཡོད་གི་འདི་ན་བསྡད་དོ་གི་ཟེར་ནི་ད་རི་གོ་ནི་གོ་ནི་ད་མྱི་ཁེར་མ་ཟིག་མ་ཡོད་ཚི། དེ་མི་སྐྱ་པོ་ཡིན་ན་ད་སྔོན་ནས་འདི་སང་ད་ཆུ་འདི་ཟུར་ངོ་རྒྱང་ཕུད་བཏང་ནི་ད་ནི་ད་ལྟ་གི་ས་སྟོང་ལུང་སྟོང་ཁུག་ཀྱོག་དེ་ནས་ད་ཟླ་བ་གཅིག་གཉིས་ཟིག་ག་འདུག་སྐབས་གཅིག་ད་དེ་དེ་ནས་ཡ་ར་ཅིག་རི་སྡེ་ཟིག་གི་མཐའ་ཟིག་ག་གཅིག་ཡིན་འདུག་སྐབས་གཅིག་ཟིག་ད་ད་ལྟ་གི་ཆེ་ཟིག་མ་ཁོམ་མེད་ནི་ད་ད་ལྟ་གི་དེ་ཧ་མ་གཉིས་ཀ་ཡིན་ན་ད་དགེ་བསྙེན་གི་དགོན་པ་དེ་ནང་སོང་ནི་ད་ད་ཡར་ལོག་ཡིན་ནི་ད་ད་ཆོས་སྒྲུབ་རྒྱུ་བོ་དེ་དྲན་དང་ད་ལྟ་གི་ཞི་མོ་ཡིན་ན་ད་ལྟ་གི་ཕྱིར་ར། ད་ཆུ་བོ་ཟམ་གཅིག་གི་ཧར་ངོ་བོ་ད་ད་ལྟ་གི་མུར་གི་དགའ་རོགས་དུ་བཙལ་ནས་འགྱོ་རྒྱུ་ད་འཆར་གཞི་དུ་འཐེན་བཏང་ནི་ད་ད་ལྟ་གི་དེ་ནས་རི་སྡེ་བ་ད་གྲོང་བ་ཟིག་གི་ནང་འབྲེལ་འདྲིས་ཡིན་ནི་ཅིག་རྒྱུན་རིང་ཟིག་མ་བསྡད་ད་ལྟ་གི་སྡེ་བའི་གཉིས་ཀའི་མིང་མ་བརྒྱབ་དུ་ཡིན་བཏང་ནི་གི་ད་ཧི་གི་བཙལ་ས་ཟིག་ད་འདྲི་ས་ཟིག་རྩ་བ་ཉིད་ནས་མ་ཆུད། དུ་ཡིན་རུང་གི་ད་དེ་ཞི་ལུ་དེས་ད་ཧ་གི་མ་སྐྱུར་ཡིན་ནི་ད་ད་གང་ས་གང་ད་སྐད་ཆ་དྲིས་ནི་ད་ད་ཁུར་གི་བཙལ་ནི་ད་དུ་ཡིན་ནི་སོང་ཟིག་ད་ལྟ་གི་ཆུ་བོ་ཟམ་གཅིག་གི་ད་དེ་ཟམ་མགོ་ཡིན་ན་ད་ཁུར་གི་སེམས་ཟིག་ངན་ནི་མ་རེད། ད་ཕྱིར་ར་ཡོང་ནི་མ་རེད། ད་དེ་ཟམ་མགོ་ཁུར་ཀ་བསྐྱར་ན་བ་གོ་ནི་མ་རེད། དེ་ནས་ད་དེ་དགོན་པ་དགོན་ཆེན་དེ་རྩིབ་ན་དེ་མི་དགེ་བསྙེན་གི་དགོན་པ་ཟིག་ཡོད་ནོ་དེ་ད་ལྟ་གི་ཁུར་གི་ཤེས་ནི་མ་རེད། ད་ད་ལྟ་གི་དེ་མི་ཧ་མ་གཉིས་ཀ་ད་ཞི་མོ་ཟིག་དགོན་པ་ཟིག་གི་ནང་འདུག་འདུག་ནི་རེད་བསམ་ནི་ད་ད་ཧ་གི་སེམས་ཟིག་ག་ད་འཁོར་རྒྱུ་ཟིག་མིན་ནི་རེད། ད་དེ་གི་ཡིན་ཙི་གི་ནི་ཆེ་འདི་ནས་ད་ཅིག་རི་སྡེ་ད་གྲོང་བ་ད་ད་དེ་མི་ཆ་གི་ལུང་ཁུག་ཆ་ག་བཙལ་ནི་དེ་ཡིན་ནི་སོང་རུང་གི་ད་ཧ་གི་བཙལ་ས་ཟིག་ད་དེ་མི་ཟིག་གཅིག་གཅིག་ག་མ་ཆི་དེ་ནི་ད་ད་དེ་གི་ཟླ་བ་གཅིག་ལྷག་ཟིག་གི་རིང་ད་ཁུར་གི་སྐོར་ར་སྐོར་ར་ཡིན་ནི་དེ་ཡིན་ནི་འཁྱམ་འཁྱམ་གི་མཐའ་མཇུག་ད་ཡང་ཕྱིར་ར་ད་ཁུར་ཀ་སྔོན་ན་བདག་ཡིན་འདུག་ནི་རྒན་མོ་མ་མོ་དེ་གཉིས་ཀ་ཡོད་ས་བོ་དེ་ཐོན་བཏང་སི། དེ་ནས་ད་རྒན་མོ་མ་མོ་དེ་གཉིས་ཀ་ད་ཁོ་དེར་ཡིན་ནི་བཙལ་ནས་སོང་རབས་སོང་ཚུལ་གི་རྒྱུ་མཚན་ཆ་ཚང་བོ་བཤད་དེ་དེ་ཡིན་ན་ད་ལྟ་གི་དེ་རྒན་མོ་མ་མོ་དེ་གཉིས་ཀས་ད་ལྟ་གི་ད་ཐེངས་ཁྱོད་སོང་ནི་ད་མ་ཆད་ནོ་ཁྱོད་ཁོ་མ་ཆད་སེམས་མ་ཕམ། ད་ཁྱོད་ད་རེས་མ་ཧྲུ་ཡ་ནི་ད་ཁྱོད་ལྷོད་ལྷོད་ཆེ་ཅིག་སྡོད་དེ་ནི་ད་ད་ལྟ་གི་ཨ་གོ་རྟ་ད་དེ་མིན་ནི་ཡོད་གི་ཡང་ཁྱེད་ཀྱི་རྟ་ཞོན་ནི་ནི་ད་དེ་ཆེ་ཡ་བཙལ་ནས་སོང་ད་ད་ཅིག་ཆི་ད་མི་ཡོང་ཅིག་ཐུག་གི་མི་ཡོང་ད་ཅིག་གང་ཟིག་ག་ཡོད་ད་ཡོད་རྒྱུ་རེད། དེ་ཟེར་ནི་ད་ལྟ་གི་ཁུར་ཀ་སེམས་གསོ་ཡིན་ནི་དེ་ཡིན་ཟེར། ད་དེ་རྒན་མོ་མ་མོ་དེ་གཉིས་ཀ་ཡིན་ན་ཀྱག་ཀྱག་གི་ད་མ་མོ་ཡ་རབས་གཉིས་ད་ལྟ་གི་ཁུར་ཀ་ཀྱག་ཀྱག་གི་བཟང་ནི་དེ་མི་གཉིས་ཡིན་ཟེར། དེ་ཡིན་ནི་ད་ལྟ་གི་ཡང་ཁུར་ཀ་དེ་ནས་ད་མ་འདྲ་བོ་ཧྲུ་ནི་དེ་ཡིན་ནི་བསྡད་ཙི་ད་ད་ལྟ་གི་དེ་ཞི་མོ་དེ་ཡིན་ན་ད་ལྟ་གི་ཁུར་གཉིས་ཀ་ཅིག་དགའ་རོགས་ཟེར་ན་བཟའ་ཚང་ཟེར་ན་ད་ཁུར་ཀ་དེ་བསྡད་དོ་དུས་ནི་ད་གཉིས་ཀ་བཟའ་བ་འདྲ་བོ་ཡིན་ནི་བསྡད་དེ་དེ་ཡིན་དོ་ནི་རེད། ད་ལྟ་གི་ད་ཅིག་ནམ་ཚན་འདྲ་བོ་ཧ་ར་ཅིག་གི་ཟིག་འགོར་དེ་མི་ཡིན་གི་ད་དེ་ཞི་མོ་དེ་ལུས་ཨེ་ད་ཞ་ཡི་འཁོར་བཏང་ཟེར་ཡ།